དྲ་གྲོགས་རྣམ་པ་ཚང་མ་ལ་ཐོག་མ་དེ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་ང་ཚོ་གི་ད་ལྟ་དེང་སང་གི་དར་ཁྱབ་ཆེ་བའི་ཨ་ནི་AI་ཟེར་ན་མི་འདུག་དེ་ནས་མིས་བཟོས་རིག་ནུས་དེ་གི་མཉེན་ཆས་ཅིག་སྐོར་ལ་ཨ་ནི་ངོ་སྤྲོད་བྱས་ན་བསམ་སོང་། མཉེན་ཆས་དེ་འདྲ་བོ་ཡིན་པ་ཡིན་ན་ད་ལྟའི་ཆ་ལ་གལ་སྲིད་ང་ཚོ་སྒོར་མོ་སྤྲད་ནས་ཉོས་པ་ཡིན་ན་དེ་ལ་སྒོར་མོ་དེ་ལ་ཨ་ནི་17000་ལྷག་ལྷག་ཅིག་དེ་ནས་གནས་འགྲོ་གི་འདུག་ཡིན་ན་ཡང་དེ་ད་ལྟ་ང་ཚོ་ལ་རིན་མེད་ཐོག་ལ་རག་ཡ་འདྲ་བོ་ཞིག་འདུག་ད་དེ་ག་འདྲས་རག་དགོས་མིན་དེ་ངས་རྗེས་བཤད་རོགས། ད་མཉེན་ཆས་དེ་འདྲ་བོ་ཆེ་ཆུང་འདྲ་བོ་ཞིག་ཡིན་པ་ཡིན་ན་ChatGPT་དང་ཨ་ནི་ཁོ་ཚོ་ལ་སོགས་པ་ཚང་མ་འདྲ་བོ་འདྲ་བོ་རེད་ཤག་ད་ལྟ་ང་ཚོ་ག་ལབ་དགོས་རེད། པར་བཟོ་ཡ་ལ་སོགས་པ་དེ་འདྲ་བཟོ་ཐུབ་ཀྱི་མི་འདུག་ཡིན་ན་མཉེན་ཆས་དེ་བེད་སྤྱོད་བྱེད་མཁན་གཙོ་བོ་འདྲ་བོ་སུ་བྱེད་ཀྱི་འདུག་ལབ་པ་ཡིན་ན་རི་སར་ཆི་ལབ་ཀྱི་འདུག་ང་ཚོ་ཅིག་བརྗོད་གཞི་གཅིག་ཐོག་ལ་ད་དེ་འདྲ་མང་པོ་བྱེད་དགོས་ཡ་ཅིག་ཡོད་ར། དེ་གའི་ཐད་ལ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ད་ལྟ་ངས་ཁ་སང་སྔོན་མ་གོང་དུ་སྙན་ཞུ་ཡ་ནང་བཞིན་གོང་གི་སྙན་ཞུ་བཟོ་ཡ་ནང་བཞིན་སྐད་རིགས་སྦྱང་མཁན་ཡིན་པ་ཡིན་ན་སོ་སོ་གི་ག་ལབ་དགོས་རེད། སྐད་རིགས་ཡ་ད་སྐད་བཤད་མཁན་གྱི་རོགས་པ་ཅིག་བཙལ་རོགས་པ་བྱེད་ཐུབ་ཀྱི་འདུག་ཁ་སང་ChatGPT་བྱེད་ཀྱི་འདུག་ཡིན་ན་དེའི་ནང་ལ་ChatGPT་ནང་ལ་དུས་བཀག་འདུག་ཡིན་ན་ཡང་ད་ལྟ་དེའི་ནང་ལ་དུས་བཀག་རྩ་བ་ཉིད་ནས་ཡོད་མ་རེད། གང་ཟེར་ང་ཚོ་རིན་མེད་རིན་གོང་སྤྲད་དགོས་ཡ་དེ་ནི་ང་ཚོ་རིན་མེད་རག་བསྡད་ཡོད་དུས་ད་རིན་གོང་སྤྲད་པ་ནང་བཞིན་གྱི་ནི་ང་ཚོ་ག་ལབ་དགོས་རེད་ཟེར་ན་སོ་སོ་ལས་ཀ་ག་རེ་བྱེད་དགོས་ན་ཚང་མ་བྱེད་ཐུབ་ཀྱི་འདུག་ད་སྐད་ཡིག་སྦྱང་ཡིན་ན་རེད། འབྲི་རྩལ་སྦྱང་ཡིན་ན་རེད། ཀློག་རྩལ་སྦྱང་ཡིན་ན་རེད། ད་ག་ནང་བཞིན་སྐད་ཆ་བཤད་ཡག་རྩལ་སྦྱང་དགོས་ན་ག་རེ་ཡིན་པ་ཡིན་ན་ཚང་མ་དེ་ནང་ལ་ཡོང་གི་འདུག་དེ་ནས་ནི་ད་དེ་རག་པ་བྱེད་པ་ལ་ག་རེ་བྱེད་དགོས་འདུག་ལབ་པ་ཡིན་ན་ད་ལྟ་ང་ཚོ་གི་རྒྱ་གར་ནང་ལ་བཞུགས་པ་བཞུགས་རྒྱུ་ཡིན་པ་ཡིན་ན་ཨ་ནི་དེ་དགོས་ཀྱི་འདུག་ད་ལྟ་ChatGPT་དགོངས་དག་ད་ལྟ་རྒྱ་གར་ནང་ལ་བཞུགས་རྒྱུ་ཡིན་པ་ཡིན་ན་ཨ་ནི་ཨེར་ཊེལ་གྱི་བྱང་བུ་དགོས་ཀྱི་འདུག་ཨེར་ཊེལ་ཧ་གོ་གི་ར། ད་ང་ཚོ་གི་ཨེར་ཊེལ་གྱི་ད་ལྟ་སིམ་ཀཱར་ཅིག་ཡོད་ར། འོ་དེ་ཡོད་པ་ཡིན་ན་ཨ་ནི་དེ་བརྒྱུད་ནས་ད་ཕབ་ལེན་བྱེད་ཐུབ་ཀྱི་འདུག་དེ་ཡིན་དུས་ད་དེ་ཨེར་ཊེལ་བྱང་བུ་ཡོད་དུས་སོ་སོ་ཁ་པར་ཨེན་ཌྲོ་ཡིན་ན་རེད། ཀུ་ཤུ་ཁ་པར་ཡིན་ན་རེད། དེ་ནང་ལ་དང་པོ་ཨེར་ཊེལ་གྱི་Thanks App་Thanks App་ལབ་ཡ་ཅིག་ཡོད་རེད། མཉེན་ཆས་དེ་མར་ཕབ་ལེན་བྱེད། མཉེན་ཆས་དེ་ཕབ་ལེན་བྱས་ཚར་ནས་དེ་ནང་ལ་ཡང་བསྐྱར་ང་ཚོ་ཁ་པར་ཨང་གྲངས་བླུག་ཡ་ཐོ་འགོད་བྱེད་ཡ་ཅིག་ཡོད་རེད། ད་དེ་ག་ལས་སླ་པོ་རེད། དེ་ག་ཡ་ཐོ་འགོད་བྱེད། ཐོ་འགོད་བྱས་ཚར་བ་ཡིན་ན་ཨ་ནི་དེ་ནང་ལ་ད་ལྟ་དེ་ཞིག་ཡོང་གི་འདུག་དང་པོ་སོ་སོ་གི་ཁ་པར་ཨང་གྲངས་དེའི་ཐོག་ལ་ཟླ་བ་གཅིག་ཡིན་ན་རེད། ཟླ་བ་གཉིས་ཡིན་ན་གི་ད་ཅིག་ཌ་ཊ་ཅིག་ཡོད་ར། ད་རི་ཅར་ཇི་བྱས། རི་ཅར་ཇི་བྱས་ཚར་བ་ཡིན་ན་དེ་ནས་དེ་ནང་ལ་ང་ཚོ་རི་ཝོར་ཌི་ལབ་ཡ་ཅིག་ས་མཚམས་ཅིག་ཡོད་རེད། ད་ཁོ་ཚོ་དེ་ནང་ལ་འགྲོ་བ་ཡིན་ན་དེ་ནང་ལ་ད་སོ་སོ་གི་ཨེར་ཊེལ་གི་ང་ཚོ་པེ་ཤ་བླུགས་པ་ཡིན་ན་ཆ་ལ་ག་རེ་རག་ཡོད་མེད་ཅིག་ཡོད་ར། དེ་གི་ཚང་མ་ཆ་ལ་ཡོང་གི་ར། འོ་དེ་ག་ལ་འགྲོ། དེ་ག་ལ་འགྲོ་བ་ཡིན་ན་དེ་ནང་ལ་ཨ་ནི་Perplexity AI་ལབ་ཡ་ཅིག་ཡོད་རེད། འོ་མཉེན་ཆས་དེ་འདྲ་བོ་ཞིག་རེད་ཤག་འོ་མཉེན་ཆས་དེ་དེ་ནང་ལ་ཡར་ཐོ་འགོད་བྱས། དེ་ནང་ལ་ཡར་རེ་ཇི་སི་ཊར་ཚང་མ་བྱེད་དགོས་ཀྱི་འདུག་རི་ཝོར་ཌི་ཡོད་ས་ཆ་དེ་ག་ལ་མནན་ནས་ཕར་འགྲོ་བ་ཡིན་ན་ལས་སླ་པོ་རེད་ཤག་དེ་ཚང་མ་བྱས། དེ་ཚང་མ་བྱས་ཚར་ནས་དེ་ནས་སོ་སོ་གི་ད་ག་ལབ་དགོས་རེད། ཨི་མེལ་ID་དང་ཁ་པར་ཨང་གྲངས་དེ་བླུགས་ནས་ཡར་ཐོ་འགོད་བྱས་ཚར་གི་རེད། དེ་བྱས་ཚར་བའི་རྗེས་ལ་ཁོ་ཚོ་གི་མཉེན་ཆས་ང་ཚོ་ཕབ་ལེན་བྱེད་ཡ་གི་དྲ་ཐག་སྤྲད་གི་འདུག་དེ་དྲ་ཐག་སྤྲད་གི་འདུག་མཉེན་ཆས་དེ་མར་ཕབ་ལེན་བྱས། མཉེན་ཆས་དེ་ཨེན་ཌྲོ་ནང་ལ་འདུག་ཀུ་ཤུ་ཁ་པར་ནང་ལ་འདུག་བ། དེ་ཕར་ཕབ་ལེན་བྱས། ཕབ་ལེན་བྱས་ཚར་སོང་ན། དེ་ནས་དེ་ཨི་མེལ་ID་དེ་གང་ཡོད་པ་དེ་རེད། གཅིག་པ་གཅིག་རྐྱང་ཡར་བླུགས་ནས་གསང་བ་འདྲ་སོ་ཚང་མ་བླུགས་ནས་ཡར་ཁ་ཕྱེ་བ་ཡིན་ན། ཨ་ནི་Perplexity AI་ལབ་ཡ་ཅིག་ཡོད་ར། འོ་དེ་སླེབས་ཡོང་གི་འདུག་དེ་ནས་ཡིན་དུས་མཉེན་ཆས་དེ་ང་ཚོ་ལས་སླ་པོའི་ངང་ནས་ཨ་ནི་བེད་སྤྱོད་བཏང་ཐུབ་ཀྱི་འདུག་ད་མཉེན་ཆས་འདི་ནང་ལ་ཁྱད་ཆོས་མང་པོ་འདུག་ད་ལྟ་ང་ཚོ་བེད་སྤྱོད་བཏང་བསྡད་ཡ་ཅིག་ཡོད་ར། དཔེ་མང་པོ་བེད་སྤྱོད་བཏང་ཐུབ་ཀྱི་འདུག་བྱས་ཙང་དེ་འདྲ་ཡིན་པ་སོང་ཙང་ཨ་ནི་མཉེན་ཆས་དེ་ད་ལྟ་ཕྱི་ཟླ་2026་གི་ཕལ་ཆེར་ཕྱི་ཟླ་7་པ་ཡས་མས་དེ་བ་ཅིག་དུས་ཚོད་འདུག་ད་ཨོ་ཕར་དེ་ཅིག་ཡོད་ར། དེ་འདྲ་དེ་དེའི་ནང་ལོགས་ལ་ཨ་ནི་གང་བྱུང་བྱུང་ལེན་ཐུབ་པ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།